ཁེ། ཨ་ནི་ཁ་སང་ད་ལྟ་ཅ་ལག་མངགས་རྒྱུ་བྱོས། འོ་འདི་སླེབས་སོང་རོ། ཅ་ལག་མ་བཀྲམ་མེད་བྱོས། ད་འོ་འདི་ཅ་ལག་འདི་ག་རེ་ག་རེ་ཡོད་མེད་སྟོན་དགོས་རོ། མཉམ་དུ་ང་འདི་རྩིས་རྒྱག་དགོས་ཡོད། ཨ་ནི་ཅ་ལག་འདི་གི་དངུལ་བྱོས་རོ། འོ་འདི་སུས་ཀྱིས་བསྐུར་ཡོད་མེད་ངས་རྗེས་ནས་ལབ་དགོས་རོ། འབུ་ཅ་ལག་འདི་ཚོ་སྟོན་དགོས་རོ། འདི་ད་ལྟ་N95་མཱསྐ་རེད། N95་མཱསྐ། ཨ་ནི་འདི་ད་ལྟ་སེ་ནི་ཊའི་ཛར་ལི་ཊར་ལྔ་ལྔ་བྱེད་རྒྱུ་རེད། འདི་ད་ལྟ་ཁ་ཐུག་ལ་ལག་པ་བྱུག་ཡས་དེ་རེད་ཡ། སེ་ནི་ཊའི་ཛར། འདི་ནང་ལོགས་ལ་སེ་ནི་ཊའི་ཛར་དེ་འདྲའི་འདྲ་བོ་གཉིས་འདི་ནང་ལ་ཡོད། འདི་ད་ལྟ་གྷི་ལོབ་སི་རེད་ཤག་གྷི་ལོབ་སི། འདི་ད་ལྟ་སར་ཇི་ཀལ་མཱསྐ་དེ་རེད། ནམ་རྒྱུན་ང་ཚོ་མཱསྐ་ནོར་མལ་ཅིག་ཡོད་འོ་དེ་རེད་རོ། མཱསྐ་དེ་མང་པོ་འགྲོ་སོང་ཡིན་པ། ད་ལྟ་དུས་ཚོད་ལ་མཱསྐ་དེ་གལ་ཆེན་པོ་ཞུ་འདུག་ཨ་ནི་འདི་ད་ལྟ་PPE་ཀིཊ་རེད། མགོ་གང་ནས་གོན་ཞུ་བ། འདི་འདྲ་རེད། འདི་ག་ཚོད་འདོད་པ། ང་ཚོ་འདི་ལ་ད་ལྟ་PPE་ཀིཊ་ལ་འདི་རེད་ཤག་པིས་གཅིག་ལ་སྒོར་མོ་610་རེད་ཤག་ཨ་ནི་མཱསྐ་འདི། འདི་ང་ཚོ་ཁྲོམ་ནས་ཉོས་ན་གཅིག་གཅིག་ལ་ད་ལྟ་སྒོར་མོ་10་10་རེད། དེ་ལ་ད་ལྟ་སྒོར་མོ་4་4་བྱས་འདུག་ར། མཱསྐ་བདུན་བརྒྱད་རེ་རེད། ཨ་ནི་N95་མཱསྐ་མཉམ་དུ་གཅིག N95་མཱསྐ་གཅིག་གཅིག་ལ་སྒོར་མོ་38་རེད་ཤག་ར། ཨ་ནི་གྷི་ལོབ་སི་དེ་འདྲ་རོ། གྷི་ལོབ་སི། གྷི་ལོབ་སི་དེ་འདྲ་པེ་ཀེ་ཊི་བོག་སི་ལྔ་ལྔ་ཐམ་པ་ལྔ་ཡིན་པ། པེ་ཀེ་ཊི་རེ་རེ་ལ་སྒོར་མོ་670་70་རེད། ཨ་ནི་ཧེན་སེ་ནི་ཊའི་ཛར་ལི་ཊར་ལྔ་བྱེད་རྒྱུ། དེ་འདྲ་འདྲ་བོ་བྱེད་རྒྱུ་གསུམ་ལྔ་ཡིན། འོ་འདི་ལ་སྒོར་མོ་1068་རེད་ཤག་ར། ཨོ་ཁེ། ལགས་སོ། འདི་ད་ལྟ་སང་ཉིན་ད་ལྟ་ང་ཚོ་མ་དུས་ཆེན་ཀྲམ་ཀ་འགྲོ་ཡིན་རོ། ད་ལྟ་དུས་ཚོད་འདི་ལ་ཨ་ནི་དམིགས་བསལ་གྱི་ད་ལྟ་སློབ་གྲྭ་ཁག་འདུག་འོ་འདི་ལ་ཏིས་ཅིག་ངེད་ཀྱི་དགོས་ངེས་ཆེ་རོ་མཐོང་སོང་རོ། ཨ་ནི་སློབ་གྲྭ་ཁག་ལ་ཏིས་ཀྲམ་ཀ་འགྲོ་ཡིན་རོ། ད་འདི་སུ་གིས་བསྐུར་ཡོད་མེད་ད་ལྟ་ནང་ལོགས་ལ་སྐད་ཆ་བཤད་དགོས་རོ། ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་བརྙན་ཐུང་འགོ་བཙུགས་དུས་ཡང་མཐོང་གི་རེད། ད་ཅ་ལག་ཁ་ཤས་ཅིག་ད་ལྟ་སླེབས་ཡོད་རེད། ཨ་ནི་ཅ་ལག་འདི་གི་ད་ལྟ་སྦྱིན་བདག་ལབ་ནས་མི་འདུག་ཨ་ནི་དངུལ་བསྐུར་མཁན་འདི་ཨ་ནི་སུ་ཆགས་ལབ་ན་སྦིར་རང་ནས་རེད་ཤག་མོ་རང་ད་ལྟའི་ཆ་ལ་ཕྱི་རྒྱལ་ལ་འདུག་ཨ་ནི་མོ་རང་གི་མིང་ལ་ད་ལྟ་པ་སངས་སྒྲོལ་མ་བྱས། ཨ་ནི་མཉམ་དུ་མོ་དང་མཉམ་དུ་སྤུན་ཀྱག་བུ་མོ་གཉིས་འདུག་ཨ་ནི་ཁོ་རང་ཚོ་གསུམ་གྱིས་མཉམ་དུ་བསྡོམས་བྱས་ནས་པེ་ཤག་བསྐུར་རྒྱུ་རེད་རོ། ཨ་ནི་སྤུན་ཀྱག་བུ་མོ་ད་ལྟ་ཨ་ཅེ་ཚེ་སྒྲོན་དང་། ཨ་ཅེ་ཚེ་སྒྲོན་ད་ལྟ་མི་ནི་སོ་ཊ་ལ་རེད་ཤག་རོ། ད་ག་ནང་བཞིན་གྱི་ཨ་ཅེ་མཁྱེན་བརྩེ་ད་ལྟ་ནིའུ་ཡོག་ནས་རེད་ཤག་མོ་རང་ཚོ་གསུམ་གྱིས་ཨ་ནི་སྒོར་མོ་300་ཅིག་ད་ལྟའི་དུས་ཚོད་ལ་ཨ་ནི་ཅིག་གི་ཁྱོད་རང་ངོས་ནས་ཨ་ནི་ད་ལྟ་ཅིག་ག་བ་ལ་སྤྲད་དགོས་འདུག་ག་བ་ལ་ཨ་ནི་དགོས་ངེས་ཆགས་འདུག་དེ་ལ་སྤྲད་རོགས་བྱེད་ལབ་ནས་ཞུས་པ་ནང་བཞིན་གྱི་ཨ་ནི་ཅ་ལག་ཆ་ཚང་ཅིག་ད་ལྟ་སླེབས་སོང་། ཅ་ལག་སླེབས། ཨ་ནི་འདི་ཆ་ཚང་ཅིག་ངེད་ཀྱིས་སང་ཉིན་སྤྲད་ཆོག་ཆོག་འདུག་བཞག་ཤོད་རོགས། ད་ང་ག་བ་ལ་སྤྲད་ག་འགྲོ་ཡིན་ལབ་པ་ཡིན་ན་ད་ལྟའི་ཆ་ལ་ལ་ཡིན་ད། ཨ་ནི་དམིགས་བསལ་གྱི་སློབ་གྲྭ་ཁག་ལ་འདུག་ངས་ཤུགས་རྒྱག་ཡིན་པ། སློབ་གྲྭ་འདི་གི་ནང་ལོགས་ནས་ང་རང་ཚོ་གི་སྤུ་གུ་མང་ཤོས་ཡོད་ས་སློབ་གྲྭ་ད་ལྟའི་ཆ་ལ་ང་ཚོ་གི་བོད་ཁྱིམ་སུ་ཇཱ་དང་བོད་ཁྱིམ་ཅོན་ཏ་ར་ཆགས་འགྲོ་གི་འདུག་འོ། ཁོ་རང་གཉིས་བྱས། ཨ་ནི་མཉམ་དུ་ཨ་ནི་ང་ཚོ་ནང་ཆེན་ལ་ད་ལྟ་རྒན་གསོ་ཁང་ཡོད་རེད། རྒན་གསོ་ཁང་ཆུང་ཆུང་ཞིག་ཡོད་རེད། ཨ་ནི་འོ་འདི་ལ་འདུག་བྱས་ནས་ང་ཅ་ལག་འདུག་བགོ་བཤའ་རྒྱག་ཡིན་པ། སོང་ཙང་ད་འདུག་བྱས་ནས་སང་ཉིན་འདུག་སྤྲད་ག་འགྲོ་ཡ་བྱེད། ཡང་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་ཡ་རོ། གཅིག་ག་ལ་དེ་རིང་ང་འདུག་བྱས་ནས་ཝེག་སིན་ཁབ་དང་པོ་དེ་འདུག་བྱས་ནས་རག་སོང་རོ། ཨ་ནི་ཏིས་ཅིག་སེམས་པ་ཡང་ལྷོད་ལྷོད་འགྲོ་ཞུ་ཡང་གཟབ་གཟབ་བྱེད་བརྗོད་རོ། འདི་ཡང་མུ་མཐུད་བྱེད་དགོས་བསམ་གི་འདུག་རོ། ད་ག་ནང་བཞིན་གཙོ་བོ་ངས་གཅིག་ག་རེ་ལབ་སྙིང་བྲོ་སོང་ལབ་པ་ན་ད། ངས་ཀྱི་ང་རང་ངོས་ནས་ད་ང་ག་ཚོད་ཅིག་གི་སྙོབ་ཐུབ་ཐུབ་ཅིག་ང་རང་ངོས་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཚོ་ངོས་ནས་ཨ་ནི་དཔེར་ན་ད་སང་ཉིན་ང་བོད་ཁྱིམ་སུ་ཇཱ་ལ་འགྲོ་གི་རེད། བོད་ཁྱིམ་ཅོན་ཏ་ར་འགྲོ་གི་རེད། ཨ་ནི་ལྟད་མོ་ལྟ་མཁན་ངེད་ཀྱི་ལྟད་མོ་ལྟ་མཁན་མང་ཆེ་བ་ཅིག་ལོ་གཞོན་པ་རེད། ཨ་ནི་ཁྱོད་རང་ཚོ་སྔོན་མ་སློབ་གྲྭ་ག་བ་ནས་ཐོན་ཡོད་རེད་བ། ཨ་ནི་བོད་ཁྱིམ་ཅོན་ཏ་ར་ནས་ཐོན་ཡིན་ནའི་རེད། ཨ་ནི་བོད་ཁྱིམ་སུ་ཇཱ་ནས་ཐོན་ཡིན་ནའི་རེད། བོད་ཁྱིམ་བེ་ལ་ཀུ་པི་ནས་ཐོན་ཡིན་ནའི་རེད། ཨ་ནི་ག་བ་ནས་ཐོན་ཡིན་ནའི་རེད་བ། ཨ་ནི་སོ་སོ་ངོས་ནས་ཅིག་ག་རེ་བྱེད་ཐུབ་ཀྱི་འདུག་སློབ་གྲྭ་ལ་རེད་བ། ཨ་ནི་ཅིག་གི་རོགས་པ་བྱེད་ཐུབ་ཀྱི་འདུག་ན་ཡིན། ད་ངས་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས་ཡོད་དེ་འདྲ་ངས་ཁས་ལབ་ཀྱི་མེད་ད་རེད་བ། སོ་སོ་སོ་དཔལ་འབྱོར་དང་སོ་སོ་སོ་གི་གནས་སྟངས་ལ་ལྟ་ནས་གལ་སྲིད་སོ་སོ་ངས་རོགས་པ་བྱེད་ཐུབ་ཀྱི་འདུག་བསམ་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་སློབ་གྲྭའི་གི་སློབ་སྤྱི་ཡིན་ན་རེད། ཨ་ནི་དགེ་རྒན་སོ་སོ་ངོ་ཤེས་པ་ཡོད་ན་འབྲེལ་བ་བྱེད་རོགས་བྱེད། འདུག་དངོས་གནས་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཅིག་གི་རོགས་པ་བྱེད་པ་ཡིན་ན་དངོས་གནས་ཅིག་ཕན་ཐོགས་འདུག་རེད་བ། ཨ་ནི་ཕན་འདི་ད་ཅིག་དངོས་ཡོད་ལག་ཟིན་རེད། མིག་མཐོང་ལག་ཟིན་རེད་ཤག་ད་ཕན་འདི་རོ། དངོས་གནས་ཡག་པོ་འདུག་སོང་ཙང་ཨ་ནི་ངེད་ཀྱིས་སང་ཉིན་འདུག་སེ་ཅ་ལག་སྤྲད་ག་འགྲོ་ཡ་ཡིན། རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་ཨ་ནི་གཟིགས་གཟིགས་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་སང་ཉིན་ཐུག་གོ། ཨོ་ཁེ། ད་ང་ཚོ་ད་དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ཨ་ནི་ཁ་སང་ད་ལྟ་ཅ་ལག་འདི་ཨ་ནི་མར་སྐྱེལ་ག་འགྲོ་འདོད་ཡོད་ར། དང་པོ་ད་ལྟ་TCV་ཅོན་ཏ་ར་འགྲོ་འདོད་ཡོད། ཨ་ནི་ངའི་མཉམ་དུ་ལ་अपना भाई और का कैसे? बढ़िया? बढ़िया भाई। ཨ་ནི་ང་ཚོ་ཅ་ལག་འདི་ཚོ་དེ་བཞག་ཡོད། ཨ་ནི་རྒྱབ་འགྲིག་གི་ལ་ཅ་ལག་བཞག་ཡོད་ར། སོང་ཙང་ད་ད་ལྟ་འདུག་བྱས་ནས་དང་པོ་དེ་ལ་རྒས་གསོ་ཁང་འགྲོ་དགོས་ཟེར། རྒས་གསོ་ཁང་ནས་ཨ་ནི་TCV་ཅོན་ཏ་ར། ཨ་ནི་འདི་ནས་ཕར་སུ་ཇ་ལ་འདུག་གསུམ་ཡོད་ར། ཨ་ནི་ད་ལྟའི་ཆ་ལ་ཅ་ལག་དགོས་ངེས་ཆེ་བའི་ཅ་ལག་ཁ་ཤས་ཅིག་ཡོད། ཨ་ནི་འོ་དེ་ཚོ་ཕར་ཚུར་སྤྲད་ར། ཨ་ནི་ཅ་ལག་བསྐུར་མཁན་དངུལ་བསྐུར་མཁན་དེ་ཁ་སང་ངས་ལབ་ཡིན་རོ། སྦྱིན་བདག་ད་ལྟ་པ་སངས་སྒྲོལ་མ། ཨ་ནི་མོ་རང་གིས་ད་ལྟ་སྤུན་ཀྱག་བུ་མོ་ཁོ་རང་ཚོ་གི་དངུལ་བསྐུར་མཁན་རེད། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ང་ཚོ་གི་ད་ལྟ་ཅོན་ཏ་ར་གི་རྒན་གསོ་ཁང་ཡོད་རོ། ཨ་ནི་རྒན་གསོ་ཁང་ལ་སླེབས་ཡོད། དེ་ལ་ད་ལྟ་ཁོ་ཚོ་གི་སྤྱིར་བཏང་ནང་ལོགས་ལ་རྒན་གོག་ཡིན་དུས་སྐབས་སུ་ལ་ཨ་ནི་བྱིའུ་དང་ཅ་ལག་ཨ་ནི་ལས་ཀ་བྱེད་མཁན་ལ་ཁོ་རང་ཚོ་ལ་འདུག་སེ་ཨ་ནི་ལག་ཤུབས་དེ་འདྲ་ཡོད་རེད། ཨ་ནི་དེ་ནང་ལ་མཱ་སི་ཆག་པ་གསུམ་ཡོད། ཨ་ནི་འདི་ད་ལྟ་N95་མཱ་སི་བྱས། འདི་ནང་ལ་ཨ་ནི་འདི་རེད། ད་ལྟ་ང་ཚོ་གི་PPE ཀིཊ་མགོ་ནས་གོན་བྱོས། འོ་འདི་རྐང་ད་ལྟའི་ཆ་ལ་ཨ་ནི་གསུམ་ཡོད། འདུག་སེ་ད་ལྟ་ཁོ་རང་ཚོ་ལ་རྩིས་སྤྲད་ཡིན། ལགས་སོ། ཨོ་ཁེ། ཨ་ནི་རིན་རྡོ་རྗེ། དེ་ང་ཁ་སང་ཅ་ལག་དེ་འདི་སེ་ནི་ཊའི་ཛར་རེད། སེ་ནི་ཊའི་ཛར། འདི་ང་ཚོ་ལག་པ་ཕྱིས་བྱོས། ལི་ཊར་5་བྱེད་དགོས་བྱོས། འདི་ད་ལྟ་PPE ཀིཊ་རེད་བ། ཕོལ་གི། ཁ་ཅིག་ལབ་ན་ཁྱོད་ཚོ་རྒན་གོག་ད་མང་ཆེ་ནང་ལ་བསྡད་པ་ཡིན་ནའི་ལས་ཀ་བྱེད་མཁན་ཡོད་རེད་བ། རེད། འདི་N95་མཱ་སི་ཁ་ཤས་ཅིག་ཡོད། ཨ་ནི་འདི་ལག་ཤུབས། ལག་ཤུབས་བྱས། འདི་ང་ཚོ་ནོར་མལ་མཱ་སི་ཡོད། འདི་དེ་དུས་ཁྱོད་ཡོད་སེམས་ཚོར་ཡོད། ཨ་ནི་ད་ག་རང་ཡིན། ཡ་ཡ། རྒྱལ་མཚན་ལགས། ཨ་ནི་རྒྱལ་མཚན་ལགས་དང་ཨ་ནི་རྒྱལ་མཚན་ལགས་ལ་རོགས་པ་བྱེད་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་། ཅ་ལག་འདི་གོ་བཞག་གི། ཨ་ནི་ད་ལྟ་ང་ཚོ་དེ་TCV་ཅོན་ཏ་ར་སླེབས་ཡོད། འདི་ཟེར་ཤུགས་འདི་ཉམས། ལ་ཡིན། དེ་ཏིས་ཨོ་རོ་ཅིག་དང་ཁ་ཤས་ཤོག་ལགས་སོ། དེ་ག་ལ་དེ་རེད་ད། ང་ཚོ་PPE་ཀིཊ་གྱོན་གྱི་ཡོད། ལའང་ལའང་། མགོ་ནས་གང་ཅིག་གྱོན་གྱི་ཡོད། འོ་དེ་རེད་རོ། ཨོ་ད་ད་ལྟ་དེ་ང་ཅོན་ཏར་བོད་ཁྱིམ་སློབ་གྲྭའི་གི་དགེ་ཆེ་ཞུ་གི་ཡོད། ད་ད་ལྟ་རྒན་རྒྱལ་མཚན་ལགས་བརྒྱུད་བྱས་ང་ཚོའི་སློབ་གྲྭ་ལ་ད་ལྟ་དེ་ཏོག་དབྱིབས་སྔོན་འགོག་གི་ཆེད་དུ་ད་ད་ལྟ་དེ་ལག་ཤུབས་དང་ཁ་རས་དང་སེ་ནི་ཊའི་ཛར་དང་PPE་དང་དེ་འདྲའི་མང་པོ་ཅིག་འདུག་བྱས་བྱས་པ་སངས་ལགས་ཀྱིས་འདུག་བྱས་བྱས་ཞལ་འདེབས་གནང་སོང་། བྱས་ཙང་འདི་ཡིན་ཙང་ད་ད་ལྟའི་གནས་སྐབས་ལ་ད་ང་ཚོ་འདི་གམ་ཚོ་སློབ་གྲྭའི་ནང་ལ་དཀའ་ངལ་མི་འདུག་སྟེ། ཡིན་ནའི་མ་འོངས་པ་ལ་ཡོང་སྲིད་པ་རེད། བྱས་ཙང་འདི་ཡིན་ཙང་པ་སངས་ལགས་ཀྱིས་འདི་འདྲའི་གནང་བ་འདི་ལ་ཡ་ང་ཚོ་སློབ་གྲྭའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་རྒན་རྒྱལ་མཚན་ལགས་བརྒྱུད་བྱས་འདུག་གནང་བ་ཡིན་ཙང་རྒན་རྒྱལ་མཚན་ལགས་ལས་ཡང་ད་ལྟའི་གི་དུས་ཚོད་ཛ་དྲག་འདིའི་ཐོག་ལ་རྒན་ལགས་དེ་དངོས་སུ་ཕེབས་བྱས་འདི་འདྲའི་གནང་བ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་ཡ་ལགས་སོ་རྒན་ལགས། ཡང་རྗེས་ནས་རྒན་ལགས་ད་ལྟ་ང་ཡང་ཅ་ལག་རྡོག་དེ་འདྲ་བྱུང་བ་ཡིན་ན་ཨ་ནི་ངས་ཡང་འབྲེལ་བ་བྱེད་དགོས་ར། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ལགས་སོ། ད་འདི་ཏིས་དེ་བཞག་ན། རྗེས་ལ། ཨོ་ཁེ། ད་ང་ཚོས་ད་ལྟ་དེ་ཅོན་ཏ་ར་ག་ཅིག་ཚར་སོང་། ད་དེའི་རྗེས་ལ་ང་ཚོ་ད་ལྟ་སུ་ཇཱ་ལ་འགྲོ་ཡ་ར། ཨ་ནི། ལགས་སོ། बढ़िया। आज के लिए मेरा वीडियोग्राफर है। དཔེ་ཡག་པོ་བྱུང་སོང་ར། རྒན་ལགས། འདི་གཅིག་ལས་ཤག་གཅིག་ལས་ཤག་འདི་ལས་ཤག་དེ། འདི་N95་མཱ་སི་ཡག་ག་དེ་རེད་ལོ། འོ་ཡ་འོ། बैठो। ཨོ་ཁེ། ད་ང་ཚོ་ད་ཁ་ཐུག་སུ་ཇཱ་ལ་འགྲོ་ཡ་བྱེད། चल पड़े अपना घोड़ा। རྒན་ལགས་སྙིང་རྗེ། ད་ལྟ། ངེད་ལ་སྐུ་ཁམས་བཟང་། ཐང་ཐང་ཆེ། འདི་ལ་པི་པི་ཀིཊ་དང་ལག་ཤུབས་དང་མཱསྐ་དང་འདི་ཡོད། འདི་སེ་ནི་ཊའི་ཛར་འདི་རྒན་ལགས་འདི་ལི་ཊར་5་བྱེད་ཀྱི་འདི་ཡོད། ད་ལྟ་འདི་གམ་ཞིག་ངས་བགོ་བཤའ་རྒྱག་ཡིན་པ་སློབ་གྲྭ་ཆེ་ས། ངའི་མིང་ལ་རྣམ་གྲོལ་བཀྲ་ཤིས་ཞུ་གི་ཡོད། ཨ་ནི་ད་ལྟ་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་ད་ལྟ་འགན་འཛིན་གྱི་ལས་འགན་ངས་འཁྱེར་བསྡད་ཡོད། ད་དེ་ནས་ད་ལྟ་ཞུ་ཡ་ལ། ཐོག་མ་དེ་ང་དང་རྒྱལ་མཚན་ལགས་ད་དེ་བརྒྱུད་བྱས་ང་ཚོ་དེ་སློབ་གྲྭ་ལ་ད་ལྟ་པི་པི་ཨི་ཀིཊ་བྱས། ད་ནང་བཞིན་སེ་ནི་ཊའི་ཛར་གྱི་དེ་སྨན་དེ་བྱས། ཨ་ནི་མཱསྐ་དེ་ནས་ག་ལ་གང་འཚམ་དེ་གསོལ་རས་གནང་སོང་། བྱས་ཙང་ངས་རྒྱལ་མཚན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ལྟ་ཡང་ང་ཚོའི་སློབ་གྲྭ་ལ་རོགས་པ་བྱེད་མཁན་ད་ལྟ་ཕྱི་ལོགས་ཁག་ནས་ཁ་སང་SFT་ཁོ་རང་ཚོའི་མི་ག་ལ་གང་འཚམ་དེ་གསོལ་རས་གནང་སོང་། ཡང་དེ་ནས་རྡ་རམ་ས་ལ་ནས་དགེ་བཤེས་ལགས་དེ་ཕེབས་བྱས་ཡང་དགེ་བཤེས་ལགས་ཀྱིས་ཡང་ག་ལ་གང་འཚམ་དེ་གསོལ་རས་གནང་སོང་། བྱས་ཙང་འདི་གའི་དངོས་གནས་ད་ལྟ་ཛ་དྲག་པོ་དུས་ཚོད་དེ་འདི་འདྲའི་རྒྱབ་སྐྱོར་གནང་མྱོང་ཡོད་ན་དཔེ་འདྲ་ཞིག་བཀའ་དྲིན་ཆེན་པོ་རེད་ཤག་དེ་ནས་ང་ཚོའི་སློབ་གྲྭའི་ནང་ལ་ཕྲུ་གུ་ད་ལྟ་ཡོད་པ་འདི་667་ད་ལྟ་སློབ་གྲྭའི་ནང་བསྡད་བཞིན་པ་ཡིན། གུང་སེང་འགྲོ་མཁན་ཚོ་མ་བརྩིས་པ། གུང་སེང་ཕེབས་མཁན་ཚོ་ཕལ་ཆེར་100་ལྷག་ཙམ་ཕེབས་ཚར་རེད། དེ་ད་ལྟ་དངོས་ཡོད་དེ་667་བྱས། ལས་བྱེད་114་ཡོད། བྱས་དེ་སྲིད་དུས་མི་ཕོན་ཆེན་པོ་ཅིག་སློབ་གྲྭའི་ནང་ད་ལྟ་བསྡད་ཡོད་དུས་དངོས་གནས་དངངས་སྐྲག་དང་ཞེད་སྣང་དཔེ་འདུག་ཡིན་ནའི་ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལ་ད་ལྟ་ནད་ཡམས་འདི་ཅི་ཡང་སླེབས་མ་སོང་། ཕྲུ་གུ་ལས་བྱེད་ཚང་མ་ཐང་ཐག་ཆོད་འདྲ་ཅིག་ཡོད། ད་ཡིན་ནའི་ང་ཚོ་དངངས་སྐྲག་འདི་ག་དུས་ནས་བསྡད་བསྡད་ཀྱི་འདུག་གང་སོང་དེ་ཕྲུ་གུ་ཚང་མ་ཁང་པ་གཅིག་གི་ནང་ལ་མཉམ་པོ་བསྡད་ཡོད་ཙང་གལ་སྲིད་གཅིག་ལ་ན་ཚ་འདི་སླེབས་ན་ཕལ་ཆེར་གཡུག་འགྲོ་ཡ་འདྲ་ཞིག་ཉེན་ཁ་ཞིག་ཆགས་བསྡད། བྱས་ཙང་ང་ཚོ་འཛིན་སྐྱོང་རེད། ལས་བྱེད་ངོས་ནས་གང་གཟབ་གཟབ་འདྲ་ཞིག་ང་རང་ཚོ་ངོས་ནས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། ད་ནང་བཞིན་ཡང་ཕྱི་ལོགས་ནས་ང་ཚོ་སློབ་གྲྭ་ཅིག་གདུང་སེམས་མཉམ་སྐྱེད་ཡོད་མཁན་ཚོ་གི་ངོས་ནས་ཨ་ནི་ཕྱག་རོགས་མང་པོ་ད་ལྟ་ཚུགས་པར་གནང་སོང་། ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་འདིའི་ཐོག་ལ་མཐུན་རྐྱེན་འདི་འདྲ་ཡང་ཆོག་རོགས་རམ་གནང་ཡ་ཡོད་ན་ཐུགས་རྗེ་གཟིགས་གནང་རོགས་གནང་། ང་ཚོ་ཕན་རླབས་དཔེ་ཆེ་གྲས་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན། ཆེ་ཆུང་ལ་མ་ལྟོས་པ་ཐུགས་རྗེ་གནང་། བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། ཨ་ནི་འདུག་བྱས་ནས་ནང་ལ་འབྱོར་སོང་། ཨ་ནི་དངོས་གནས་དེ་རིང་ང་རང་གི་བསམ་དོན་ནང་བཞིན་གྱི་ཏག་ཏག་ཅིག་གྲུབ་སོང་རོ། ཨ་ནི་རྒན་གསོ་ཁང་བྱས། ཨ་ནི་བོད་ཁྱིམ་ཅོན་ཏ་ར། ཨ་ནི་བོད་ཁྱིམ་སུ་ཇཱ་ལ་འདུག་བྱས་ནས་ཨ་ནི་དགོས་ངེས་ཆེ་བའི་ཨ་ནི་ད་ལྟ་ཅ་ལག་སེ་ནི་ཊའི་ཛར། ཨ་ནི་ཁ་རས་ལག་ཤུབས་འདི་ཆ་ཚང་ཅིག་ངེད་ཀྱིས་སྤྲད་ཐུབ་སོང་རོ། སྙོབ་ཐུབ་སོང་རོ། འདི་ཡང་ཨ་ནི་དངུལ་བསྐུར་མཁན་གྱི་སྦྱིན་བདག་ད་ལྟ་པ་སངས་སྒྲོལ་མ་དང་ཨ་ནི་ཁོ་རང་ཚོ་གསུམ་སྤུན་ཀྱག་གསུམ་གྱིས་འདུག་བྱས་དངུལ་བསྐུར་བཞག་རྒྱུ་རེད་རོ། ཨ་ནི་ངས་ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་ད་ག་རང་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་དམིགས་བསལ་གྱི་ད་ལྟ་སློབ་གྲྭའི་སློབ་ཟུར་ཡིན་པ་ཡིན་ན་ཨ་ནི་ཁ་ཐུག་གི་ར་ཁྱོད་རང་ཚོ་ཐད་ཀར་སློབ་གྲྭའི་གི་སློབ་སྤྱི་ཡོད་རོ། ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་གཅིག་གི་རོགས་པ་ག་རེ་དགོས་འདུག་ལབ་ན་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཕལ་ཆེར་ངས་འདུག་ལྟ་རོ། ཨ་ནི་རོགས་པ་ཅིག་དགོས་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཨ་ནི་ད་ཅི་རྣམ་པ་ཚོ་གི་གོ་ཡོད་རེད། ད་ལྟ་སྤུ་གུ་ད་ལྟ་སློབ་ཕྲུག་600་ལྷག 700་ལྷག་དེ་འདྲའི་ཁོ་རང་ནང་ལོགས་བསྡད་དུས་ཨ་ནི་གཅིག་གི་དངོས་གནས་ཀྱི་ད་ཁོ་ཚོ་ལ་དགོས་ངེས་ཆགས་བསྡད་འདུག་རོ། སོང་ཙང་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་ཐད་ཀར་ད་ལྟ་སློབ་གྲྭ་གི་བོད་ཁྱིམ་ཅོན་ཏ་ར་ཡིན་ནའི་རེད། སུ་ཇཱ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་གི་སློབ་སྤྱི་དང་ཨ་ནི་འཛིན་སྐྱོང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱེད། ཨ་ནི་མཐའ་མའི་དེ་ལ་བསྐྱར་དུ་གསལ་བསྒྲགས་གཅིག་ཨ་ནི་ད་ལྟ་གཟའ་པ་སངས་ལ་ཨ་ནི་ངེད་ཀྱི་བརྙན་ཐུང་གི་ལེ་ཚན་གསར་པ་ཅིག་སླེབས་ཀྱི་ཡོད། ཨ་ནི་འོ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། མཉམ་དུ་ང་ཚོའི་བོད་ཀྱི་སྐད་ཡིག་གི་འགྲན་བསྡུར་འདི་ཨ་ནི་ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད་རེད། རྣམ་པ་ཚོ་འདི་ངེད་ཀྱི་ད་ག་ས་ད་དྲན་ཤེས་ཀྱི་ཆེད་དུ་ཡིན། དེ་ལ་ཨ་ནི་འཛུལ་ཞུགས་བྱེད་མཁན་ཡོད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ད་བསྐུར་རོགས་བྱེད་རོགས། ཟླ་བ་གཅིག་གི་དུས་ཚོད་ཡོད་རེད། ཁ་སང་དེ་གསལ་བསྒྲགས་བྱས་ནས་ཨ་ནི་གསལ་བསྒྲགས་ཚེས་12་ལ་བྱས་རེད། འདུག་སེ་མ་བདུན་ཕྲག་གཅིག་ཅིག་འགྲོ་རོགས་བྱེད་ཀྱི་འདུག་རོགས། རྣམ་པ་ཚོ་ངེད་ཀྱི་དྲན་པ་བརྗེད་མེད་པ་ཡིན་ན་ངས་བསྐྱར་དུ་ངས་དྲན་གསོ་བསླང་གི་ཡོད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུས་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་གནང་། གསར་འགྱུར་ཉུང་སུ་ལྟ་རོགས་བྱེད་ལབ་ཞུ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།